ཟླ་བ་འདིའི་ཕྱི་ཚེས་14ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ལྷ་རྗེ་རུ་དེ་སྔོན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་རྫོགས་ཀྱི་ལོ་ངོ་600འཁོར་བའི་དགའ་ལྡན་དགོན་པའི་རྗེས་དྲན་གོ་སྒྲིག་ཚོགས་ཆུང་ནས། རི་བོ་དགེ་ལུགས་པའི་བསྟན་པའི་སྲོག་ཤིང་རྗེ་ཡབ་སྲས་གསུམ་གྱི་གདུང་ཚབ། སྐྱབས་རྗེ་དགའ་ལྡན་ཁྲི་པ་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་མཚུངས་མེད་ཤར་པ་ཆོས་རྗེ་བློ་བཟང་རྡོ་རྗེ་མཆོག་དང་དེ་བཞིན་མཚུངས་མེད་བྱང་རྩེ་ཆོས་རྗེ་སྒོ་ཟོག་རིན་པོ་ཆེ་མཆོག་བཅས་རྣམ་པ་གསུམ་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་དང་། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་གསུང་ཡས་ལ་ཕྱི་ལོ་2019ལོར་རྗེ་རིན་པོ་ཆེ་མཆོག་དགོངས་རྫོགས་ཀྱི་600འི་རྗེས་དྲན་གོ་སྒྲིག་ཞུ་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་གནང་སྟེ་རིམ་པས་ཁྲི་རིན་པོ་ཆེ་མཆོག་དང་། ཤར་བྱང་གི་ཆོས་རྗེ་རྣམ་པ་བཅས་ལ་བརྟན་བཞུགས་འདེགས་འབུལ་ཞུ་འཆར་ཡིན་ཀྱང་། ད་བར་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ནར་འགྱངས་ཆགས་ཡོད་པ་མ་ཟད། བརྟན་བཞུགས་ཀྱི་གལ་གནད་རང་བཞིན་སྐོར་ལ་འདི་ལྟར་གསུངས་གནང་བྱུང་། ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་། ཨ་ནི་ཡང་སྒོས་ཨ་ནི་རྗེ་རིན་པོ་ཆེ་གི་ད་ཅིག་བསྟན་པ་དེ་ཡུན་རིང་གནས་ཡག་གི་དོན་དག་དང་། དེ་ནས་དེ་གི་ནང་ནས་ཡང་ད་ད་ལྟ་ཅིག་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཙམ་ཕེབས་འགྲོ་གི་ཡོད་རེད། དེ་ནས་དེ་ཡིན་དུས་ད་ཅིག་ཆོས་ཕྱོགས་ཀྱི་མཛད་འཕྲིན་མང་པོ་ཅིག་ཡོད་ཙང་ད་དེ་ནས་ནང་ནས་དེ་གི་དབུ་འོག་གི་དཔུང་རིགས་ཀྱི་དོན་དཔུང་སྡེ་གི་ཡོང་ཡག་གི་དོན་དག་ལ་ད་ཅིག་སྤྱིར་བཏང་རིས་མེད་ཀྱི་སྐྱེས་བུ་འདྲ་མང་པོ་ནས་ཞུ་དགོས་ཡ་གལ་ཆེན་པོ་རེད། ད་ང་ཚོ་དགེ་ལུགས་ཀྱི་ནང་ནས་ཡང་ཁོང་རྣམ་གསུམ་དེ་ད་ཅིག་སྐུ་ཚེ་ཡུན་རིང་དུ་གནས་དགོས་ཡག་གི་ཨ་ནི་གལ་ཆེན་པོ་རེད་ཅིག་ཡིན་ཙང་ད། ད་རིང་གི་བརྟན་བཞུགས་དེ་ནི་བླ་མ་མཆོད་པའི་མཁའ་འགྲོའི་བརྟན་བཞུགས་ཀྱི་ཆོ་གའི་སྒོ་ནས་ཕུལ་གནང་ཞིང་། སྐབས་དེར་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་ཤར་རྩེ་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག་གིས་གནང་ཞིང་། སྐབས་དེར་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཕྱག་བསྟར་ངེས་སྟོན་པ་དང་གདན་ས་གྲྭ་ཚང་ཁག་གི་མཁན་པོ་དང་ཕྱག་མཛོད་རྣམ་པས་གཙོས་པའི་དགའ་ལྡན་ཤར་བྱང་གཉིས་ཀྱི་དབུ་ཆོས་རྣམ་གསུམ་དང་དགེ་འདུན་འདུས་མང་དང་། གཞན་ཡང་འདོད་རྒུ་གླིང་ས་གནས་ཀྱི་ལས་སྣེ་རྣམ་པ་བཅར་གནང་ཡོད་པ་རེད་ལ། དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་མུ་མཐུད་གསུང་ཡ་ལ་བླ་མར་བརྟན་བཞུགས་ཕུལ་བ་ཡིན་ན། བླ་སློབ་ཀྱི་ལས་སྨོན་བཟང་པོའི་འབྲེལ་བ་དང་། ནུས་མཐུ་ལ་བརྟེན་ནས་བླ་མའི་སྐུ་ཚེ་བསྲིང་རྒྱུར་ཕན་ཐོགས་དང་དགེ་མཚན་ཡོད་སྐོར་གསུངས་གནང་བྱུང་། སྐུ་ཚེ་ཡུན་རིང་དུ་བརྟན་ཡག་གི་གསོལ་བ་བཏབ་ཡག་དེ་ད་ཅིག་བླ་སློབ་ངོས་ནས་གཉིས་ཀ་དམ་ཚིག་མཐུན་པའི་ངང་དུ་བླ་སློབ་ཀྱི་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་དེ་བྱས་པ་ཡིན་ན་ཨ་ནི་ད་ཅིག་བླ་མ་གི་ཡང་ཅིག་འདི་འདྲའི་གི་ཡུན་རིང་དུ་ཕར་བཞུགས་ཡག་གི་སློབ་མའི་ངོས་ནས་གསོལ་བ་བཏབ་ནས་དེ་བྱས་ཏེ་བླ་མའི་གི་ངོས་ནས་ཨ་ནི་ཕར་ཡུན་རིང་དུ་བཞུགས་ཡག་གི་ཨ་ནི་ཅིག་ཐུགས་ཀྱི་ཕར་བཞེད་པ་འདྲ་ཅིག་ཕར་བཏང་པ་ཡིན་ན་ཨ་ནི་ཡུན་རིང་དུ་བཞུགས་ཡག་གི་ཨ་ནི་འདི་འདྲའི་གི་ཕན་ཡོན་ཡོད་རེད། རི་བོ་དགེ་ལུགས་པའི་བསྟན་པའི་སྲོག་ཤིང་སྐྱབས་རྗེ་དགའ་ལྡན་ཁྲི་པ་104པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནས་ཕྱི་ལོ་1935ལོར་བོད་གཙང་ལྷ་རྩེར་སྐུ་འཁྲུངས་ཤིང་དགུང་ལོ་16གི་ཐོག་སེར་བྱེས་གྲྭ་ཚང་གི་ཆོས་སྒོར་ཞུགས་ཤིང་སྐུ་གཞོན་ནུའི་དུས་ནས་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་དུ་མ་བསྟེན་གནང་སྟེ། མདོ་སྔགས་ཀྱི་གཞུང་ལུགས་ཁག་ལ་གསན་བསམ་མཐར་ཕྱིན་པ་མཛད་དེ། མཛད་འགན་རིམ་པ་བཞེས་གནང་ཡོད་པའི་ནང་ལོགས་ནས་གཙོ་བོ་ཕྱི་ལོ་2017ལོར་དགའ་ལྡན་ཁྲི་པའི་ཐུགས་འགན་བཞེས་གནང་ཡོད་པ་རེད་ལ། ད་ལྟའི་ཆར་རིན་པོ་ཆེ་མཆོག་དགུང་ལོ་87ལ་ཕེབས་ཡོད་པ་རེད་འདུག་དེ་མཚུངས་མཚུངས་མེད་ཤར་པ་ཆོས་རྗེ་བློ་བཟང་རྡོ་རྗེ་རིན་པོ་ཆེ་མཆོག་ནས་ཕྱི་ལོ་2016ལོར་ཤར་པ་ཆོས་རྗེའི་ཐུགས་འགན་བཞེས་གནང་ཞིང་ད་ལྟའི་ཆར་རིན་པོ་ཆེ་མཆོག་དགུང་གྲངས་85ལ་ཕེབས་ཡོད་པ་རེད་འདུག་དེ་བཞིན་མཚུངས་མེད་བྱང་རྩེ་ཆོས་རྗེ་སྒོ་ཟོག་རིན་པོ་ཆེ་མཆོག་ནས་ཕྱི་ལོ་2017ལོར་བྱང་རྩེ་ཆོས་རྗེའི་ཐུགས་འགན་བཞེས་གནང་ཞིང་ད་ལྟའི་ཆར་རིན་པོ་ཆེ་མཆོག་དགུང་ལོ་74ལ་ཕེབས་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།